སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་9པའི་ཚེས་28དང་ཕྱི་ལོ་2014ཟླ་11གི་ཚེས་20གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། གུས་མོ་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་ནང་། དཀར་མཛེས་ཁུལ་དུ་ཉེ་ཆར་ཕྱི་ཟླ་11པའི་ཚེས་17ཉིན་ཆབ་སྲིད་བཙོན་པ་བློ་བཟང་དཔལ་ལྡན་གློད་གྲོལ་ཐོབ་པའི་སྐབས་སུ་དམ་དྲག་ཡོད་པ་ལ་མི་འཛེམ་པར་སེར་སྐྱ་མི་མང་ཁག་ཅིག་གིས་དགའ་བསུ་དང་རྒྱབ་སྐྱོར་ཞུས་འདུག 2008ལོའི་ཕྱི་ཟླ་6པའི་ནང་བེ་རི་དགོན་པའི་གྲྭ་བློ་བཟང་དཔལ་ལྡན་གྱིས་དཀར་མཛེས་རྫོང་ཐོག་ཏུ་བོད་ལ་རང་དབང་དགོས། ༸གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་གདན་ཞུ་དགོས་ཞེས་པའི་ཞི་བའི་ངོ་རྒོལ་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་པ་དང་། དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་9ཡི་བཙོན་འཇུག་ཉེས་ཆད་བཀལ་ཡོད་འདུག་རྒྱ་གར་དུ་ཡོད་པ་ཁོང་གི་བཙོན་རོགས་མགོན་པོ་འཕྲིན་ལས་ལགས་ཀྱིས་ཁོང་ལ་བཙོན་ཁང་དུ་ལས་ཀ་ཤུགས་ཆེ་བསྐུལ་བ་ལྟར་ཧུར་ཐག་ལས་པ་དང་མི་ལོ་6གི་རྗེས་སུ་གློད་གྲོལ་བྱུང་བ་རེད་ཅེས་གསུངས་སོང་། འདི་ལོ་རང་ལོ་33ལ་སླེབས་པ་གྲྭ་བློ་བཟང་དཔལ་ལྡན་གྱིས་ཁྲོམ་གཞུང་དུ་ཞི་བའི་སྒོ་ནས་འབོད་ཚིག་ཁ་ཤས་བསྒྲགས་པ་ལ་བརྟེན་ནས་མི་ལོ་6གི་རིང་བཙོན་འཇུག་ཉེས་ཆད་ཕོག་པ་རེད། རྒྱ་གར་དུ་བྲོས་བྱོལ་དུ་འབྱོར་བའི་བཙོན་རོགས་ཀྱིས་ཁོང་ནི་བློ་སྟོབས་ཆེ་བའི་མི་ཞིག་དང་གཞུང་གི་བཀའ་དང་ཚོད་འཛིན་དམ་པོ་ཇི་ལྟར་ཡོད་མིན་ལ་ལྟོས་མེད་ཁོང་གིས་ཞི་བའི་དགོས་འདུན་བཏོན་པར་བློ་འགྱོད་མི་བྱེད་མཁན་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་ས་ཁུལ་ཁག་ཅིག་ཏུ་གངས་རླུང་ཤུགས་ཆེ་བརྒྱབ་སྟེ་གྲང་ངར་ཆེ་བའི་གནམ་གཤིས་བཏོན་ཡོད་པ་མ་ཟད། གནམ་གཤིས་སྔོན་བརྡ་བཏང་མཁན་གྱིས་ད་དུང་གངས་མང་པོ་རྒྱག་རྒྱུ་རེད་ཅེས་བརྗོད་ཡོད། ཨ་རིའི་བྱང་ཤར་དུ་ཆགས་ཡོད་པ་ནིའུ་ཡོག་མངའ་སྡེའི་སྦ་ཧྥེ་ལོ་ས་གནས་སུ་གངས་མི་ཊར་1དང་ཕྱེད་ཀ་ལྷག་བཏང་ཡོད་པ་དང་། ད་དུང་གངས་འབབ་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད། རྒྱལ་ཡོངས་གནམ་གཤིས་ཞབས་ཞུ་ཚན་པས་ད་དུང་མཚོ་རླུང་ཤུགས་ཆེ་བརྒྱབ་པ་ལ་བརྟེན་ནས་གངས་མུ་མཐུད་གཏོང་ཉེན་ཡོད་པ་དང་། གཟའ་ཕུར་བུའི་ཉིན་དང་མཚན་གཉིས་ཀར་སྦ་ཧྥེ་ལོ་ས་གནས་སུ་གངས་མང་བ་གཏོང་བ་དང་དུས་མཉམ་དུ་གྲང་ངར་ཆེ་བའི་རླུང་རྒྱག་ཉེན་ཡོད་ཅེས་བཤད་འདུག་མངའ་སྡེ་གཞུང་གི་གནམ་གཤིས་སྔོན་བརྡ་དང་སྟབས་བསྟུན་ནས་ས་གནས་སུ་རྒྱལ་ཡོངས་སྲུང་སྐྱོབ་མི་སྣ་བརྒྱ་ཕྲག་མང་པོ་གཏོང་བ་དང་། ད་དུང་མི་སྣ་དེ་དག་ལ་རོགས་འདེགས་ཞུ་ཆེད་སྲུང་སྐྱོབ་མི་སྣ་འཕར་མ་གཏོང་རྒྱུ་ཡིན་ཅེས་བརྗོད་ཡོད། ནིའུ་ཡོག་མངའ་སྡེ་སྤྱི་ཁྱབ་ཨན་ཌྲུ་ཁོ་མོ་ཡིས་རྫོང་ཁག་10ནང་ཛ་དྲག་གནས་སྟངས་འོག་ཡོད་པ་ཁྱབ་བསྒྲགས་བྱས་ཡོད་ཅིང་། ད་ཕན་གངས་ཤུགས་ཆེ་བཏང་སྟེ་འགྲུལ་བཞུད་སོགས་ལ་དཀའ་ངལ་འཕྲད་དེ་མི་དྲུག་འདས་གྲོངས་སོང་ཡོད་འདུག་ནམ་དུས་རྩིས་སྟངས་བྱས་ན་དགུན་ཁའི་གནམ་གཤིས་སྟོན་པར་ཟླ་བ་གཅིག་ལྷག་ཡོད་ཀྱང་། དེང་སྐབས་སྦ་ཧྥེ་ལོ་གྲོང་ཁྱེར་དུ་དགུན་ཁ་ཧྲིལ་པོར་གཏོང་བའི་གངས་བཏང་ཡོད་པས། འགྲུལ་ལམ་འགག་སྟེ་ཕྱི་ལ་དུས་རྒྱུན་ལྟར་ལས་དོན་སྒྲུབ་པར་བསྐྱོད་ཆེད་དཀའ་ལས་འཕྲད་ཀྱི་ཡོད་འདུག་གནམ་གཤིས་སྔོན་བརྡ་བཏང་མཁན་གྱིས་གནམ་གཤིས་གྲང་ངར་ཆེན་པོ་འདི་ལྟར་སྟོན་པ་དེས། མཚོའི་ཆུ་དྲོས་ཡོད་པའི་ཐོག་ལ་ཕྱོགས་གཅིག་ནས་རླུང་གྲང་མོ་བརྒྱབ་པའི་ཤུགས་རྐྱེན་ལས་མཚོའི་ཉེ་འཁྲིས་ས་ཕྱོགས་གཞན་ལ་གངས་བཏང་པ་རེད་ཅེས་འགྲེལ་བཤད་བརྒྱབ་འདུག་གངས་རླུང་དེ་ལྟ་བུ་ནི་སྔོན་དཔག་བྱེད་མ་ཐུབ་པ་ཞིག་ཡིན་པས། སྦ་ཧྥེ་ལོ་གྲོང་ཁྱེར་གྱི་ས་ཆ་ཁག་ཅིག་ན་གངས་ནང་ཐིམ་པ་ལྟ་བུ་ཆགས་ཡོད་ཀྱང་། རྒྱང་ཐག་ཀི་ལོ་མི་ཊར་ཁ་ཤས་ཀྱི་མཚམས་སུ་གངས་ཆགས་ཐུབ་མེད་པ་རེད། བྱང་ཀོ་རི་ཡའི་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་རྒྱལ་ཁབ་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་ཐད་སྐྱོན་འཛུགས་བྱས་པར་བརྟེན། ཡ་ལན་སློག་ཆེད་རྡུལ་ཕྲན་གྱི་ཚོད་ལྟ་གསར་པ་བྱ་རྒྱུའི་ཉེན་བརྡ་གཏོང་བཞིན་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་ཡུ་རོབ་སྤྱི་མཐུན་དང་ཉི་ཧོང་གཉིས་ཀྱིས་གྲོས་འཆར་ཟིན་བྲིས་བཏོན་ཏེ། བྱང་ཀོ་རི་ཡའི་གཞུང་གིས་མི་སེར་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་བཏང་པའི་སྙན་ཐོ་ལུང་འདྲེན་གྱིས། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་དུ་བྱང་ཀོ་རི་ཡའི་གཞུང་གཏུག་དགོས་ཞེས་གླེང་ཡོད་པ་དང་། དེ་ལ་ཚོགས་མི་རྒྱལ་ཁབ་50ལྷག་གིས་རྒྱབ་སྐྱོར་བྱས་ཡོད་པ་རེད། ཟླ་12པའི་ནང་གྲོས་འཆར་དེའི་ཐད་རྒྱལ་ཡོངས་ཚོགས་ཆེན་དུ་འོས་འཕེན་འཆར་ཡོད་ཅིང་། གཟའ་ཕུར་བུ་ཉིན་བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་ནང་། རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྱི་ཚོགས་ཆུང་གསུམ་པ་ཡིས་བྱང་ཀོ་རི་ཡའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་གྲོས་ཆོད་བཞག་པར་བརྟེན། རྡུལ་ཕྲན་ཚོད་ལྟ་མ་བྱེད་ཐབས་མེད་ཆགས་སོང་ཅེས་བསྒྲགས་ཡོད། ལྷོ་ཀོ་རི་ཡའི་རྒྱལ་སྲུང་ལྷན་ཁང་གིས་བྱང་ཀོ་རི་ཡས་ཉེན་བརྡ་བཏང་པ་དེ་ནི་ཀོ་རི་ཡའི་ཕྱི་གླིང་ལས་བརྒལ་བའི་ཉེན་ཚབས་ཤིག་ཡིན་ཅེས་བརྗོད་ཡོད། རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་དུ་གྲོས་འཆར་དེ་ལ་འོས་འཕེན་པའི་སྐབས་སུ་བྱང་ཀོ་རི་ཡའི་མཐུན་ཕྱོགས་རྒྱལ་ཁབ་ཉེ་ཤོས་སུ་བརྩིས་པ་རྒྱ་ནག་གིས་བཀག་སྡོམ་བྱ་སྲིད་པ་ཚོད་དཔག་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་དབང་ཆ་གཅིག་སྡུད་རིང་ལུགས་ཀྱི་རྒྱལ་ཁབ་ཞིག་ལ་བསྐྱར་ནས་ཡང་དུ་འགན་སྲུང་བྱས་ཏེ། ཆབ་སྲིད་ཀྱི་གྱོང་གུན་མཐོ་རུ་མ་གཏོགས་དམའ་རུ་འགྲོ་རྒྱུ་མེད་ཅེས་དབྱེ་ཞིབ་པས་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་གོ་གནས་མཐོ་ཤོས་ཨང་གཉིས་པ་བཟུང་རྒྱུ་ཡིན་པ་སྲིད་འཛིན་བྷ་རག་ཨོ་བྷ་མས་མིང་འདོན་གནང་བ་སྐུ་ཞབས་ཊོ་ནི་བྷི་ལིན་ཁེན་གྱིས་ཕོ་བྲང་དཀར་པོས་ཡུ་ཀེ་རེན་ལ་རྒྱལ་སྲུང་ཆེད་དམག་གི་ཡོ་བྱད་སྤྲད་རྒྱུ་བསམ་གཞིག་བྱེད་དགོས་ཞེས་གསུངས་འདུག། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་དུ་ཡུ་ཁུ་རེན་ལ་རོགས་རམ་བྱེད་རྒྱུར་རྒྱབ་སྐྱོར་ཐོབ་ཡོད་ཀྱང་། སྐུ་ཞབས་སྲིད་འཛིན་ཨོ་བྷ་མའི་འཛིན་སྐྱོང་གིས་ད་ལྟའི་བར་དུ་གཏོར་བཤིག་གི་ནུས་པ་ཚབས་ཆེན་ཡོད་པའི་གོ་ལག་སྤྲད་མི་འདུག། ཡུ་ཁུ་རེན་དབུས་གཞུང་དང་ནུབ་ཕྱོགས་རྒྱལ་ཁབ་མང་པོས་ཡུ་ཁུ་རེན་གྱི་ཁ་བྲལ་ཤོག་ཁག་ལ་ར་ཤི་ཡས་ཐད་ཀར་དམག་གི་རོགས་རམ་བྱེད་ཀྱིན་ཡོད་པ་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་ཡུ་ཁུ་རེན་གཞུང་གིས་ཁ་བྲལ་འཐབ་རྩོད་བྱེད་མཁན་དང་ཐད་ཀར་གྲོས་མོལ་བྱ་དགོས་པར་སྐུལ་མ་བཏང་ཡོད་ཅིང་། ཡུ་ཁུ་རེན་གཞུང་གིས་བསམ་ཚུལ་དེ་འཕྲལ་དུ་རྩིས་མེད་བཏང་ཡོད་པ་དང་། ཁ་བྲལ་བ་རྣམས་ནི་ར་ཤི་ཡའི་འཇིགས་སྐུལ་རིང་ལུགས་པ་རེད་ཅེས་དེའི་ཕྱོགས་ལ་གྲོས་མོལ་བྱེད་རིན་མི་འདུག་ཅེས་འགྲེལ་བརྗོད་བྱས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཤར་ཡུ་ཁུ་རེན་གྱི་བདག་དབང་གི་ཆེད་དུ་འཁྲུག་རྩོད་བྱུང་སྟེ་མི་སྟོང་ཕྲག་བཞི་ལྷག་འདས་གྲོངས་སུ་ཕྱིན་ཡོད་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། གསར་འགྱུར་མཐའ་མ་ཞིག་སྙན་སྒྲོན་ཞུ་རྒྱུར། ཕྱི་ཟླ་11པའི་ཚེས་13དང་14བཅས་ཉིན་གཉིས་རིང་དཔལ་ས་སྐྱ་པའི་ཆོས་སྒར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་50འཁོར་བའི་དུས་དྲན་མཛད་སྒོར་ས་སྐྱ་ཁྲི་འཛིན་41པ་གོང་མ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དགའ་ལྡན་ཕོ་བྲང་གི་སྐུ་ཚབ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོ་དང་སྤྱི་འཐུས་ཚོགས་གཙོ། གཞན་ཡང་ཆོས་བརྒྱུད་ཀྱི་མི་སྣ་དང་གཞུང་འབྲེལ་གྱི་མཛད་གཙོ་དང་སེར་སྐྱ་མང་ཚོགས་འདུ་འཛོམས་གནང་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།